རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་ཚང་མ་ལ་གུཌ་མོར་ནིང་བཀྲ་ཤིས་བདེ་ལེགས། ང་ཚོ་དེ་ཞོགས་ཀའི་བྷི་རེག་ཕ་སི་ཟ་འགྲོ་དུས། རྡ་རམ་ས་ལ་ལ་ར། ཨ་ནི་ད་མི་ཀ་མེན་མང་པོ་ཅིག་སྤྲད་ཤག་སྙིང་རྗེ། ད་ཁོང་ཚོ་གི་མེ་སེ་ཇི་སླེབས་སོང་ར། ཁྱེད་ཚོ་བསྡད་ས་དེ་ག་པར་རེད་ལབ་སོང་། ང་ཚོ་བསྡད་ས་དེ་འདི་རེད། ང་ཚོ་རུམ་གླ་རྒྱུ་དེ་འདྲ་མ་རེད། ང་ཚོ་གི་ངའི་ཨ་ཅག་ཡོད་ར། ངའི་ཨ་ཅག་ཆེ་ཡ། ཨ་ཅག་ཆེ་ཡ་གི་ཨ་ཅག་ཆེ་ཡ་བ་ལུ་བ་ལ་ཡོད་ར། མ་ལེཕ་ཊི་ནན་ཀར་ནལ་གི་ཝའིཕ་ཡོད་ར། འོ་ན་ང་ཚོ་ཨ་ཅག་ང་ཚོ་འཆམ་པོ་ཡོད་རེད། འོ་དེ་ག་ཞིག་ནང་རེད་ཡ། ཨ་ནི་འོ་ན་ང་ཚོ་ལ་གཡར་རྒྱུ་རེད། ང་ཚོ་ཨ་ཅག་ཐུ་རོ་ནི་གཡར་རྒྱུ་རེད་ར། ཨ་ཅག་ང་ཚོ་འཆམ་པོ་ཡོད་ར། འོ་ཞིག་གཡར་ཙ་ཨ་ནི་རུམ་གླ་དགོས་བྱུང་མ་སོང་། ཁང་པ་དཔེ་ཡག་པོ་འདུག་ར། ཨ་ནི་ཨ་ཅག་ཐུགས་རྗེ་གནང་ལབ་ར། ད་ང་ཚོ་བྷི་རེག་ཕ་སི་ཟ་འགྲོ་དུས། ཨ་ནི་ནང་མི་ཚང་མ་སླེབས་ར། ད་ང་ཚོ་ཁྱོན་བསྡོམས་ཡོད་མི་ག་ཚོད་ལ་ད། མི་ཁྱོན་བསྡོམས་ཡོད་སྤུ་གུ་བརྩིས་ནས་ཡོད་ང་ཚོ་མི་26། མི་26ཡོད་ཁྱོན་བསྡོམས་ནས། ད་ང་ཚོ་ཐོ་དང་ཤོས་བྲིས་དུས་ནས་ད། མི་དེ་ཚོ་ཐོ་དེ་མི་བཞི་རེད། ད་ང་ཚོ་ས་མི་26དེ་འདྲ་ར། ཧང་སང་ཚང་མ། ང་ཚོ་གུ་རུབ་གཉིས་ལ་བཟོས་རེད་ཡ། ང་ཚོ་26ལ་ད་ང་ཚོ་སྤུན་ཀྱག་བུ་མོ་ལྔ་བྱས། ཨ་མ་པཱ་ལགས་བྱས། ང་ཚོ་སྤུན་ཀྱག་བུ་མོ་ལྔ་ཡི་སྤུ་གུ་བྱས་ར། ངའི་པཱ་ལགས་ཀྱི་ཨ་ཅག་ཁོང་ང་ཚོ་པཱ་ལགས་ལ་ཨ་ཅག་གཉིས་ཡོད་རེད་ཡ། ངའི་ཨ་ནེ་གཉིས་ཡོད་ར། ཨ་ནེ་གཅིག་གྲོངས་ཚར་ཡ། ཨ་ནེ་གི་སྤུ་གུ། བསྟན་འཛིན་དཀོན་མཆོག་དང་བསོད་ནམས་དཔལ་འབྱོར། བསོད་ནམས་དཔལ་འབྱོར་གྱི་ཝའིཕ་ཚང་མ། ཨ་ནི་སྤུ་གུ་ཡོད་ར། ཨ་ནི་ཁོང་ཚོ་ཚང་མ་ཡོད་རེད། འོ་བྱས་ནས། ཨ་ནི་ཁོང་ཚོ་ཚང་མ་མཉམ་དུ་ཡོད་ར། འོ་བྱས་མི་26ཆགས་དུས་ལ་དོན་སྟོང་པ་ཡ། འོ་འདི་རེད་ཟེར་ཏེ། དེ་ཁོང་ཚོ་དེ་འདི་ག། ཧའི་ལ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། ངའི་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་རུམ་ཚང་མ་འདྲ་མེད་ཚེ་ད། ད་ཁོང་ཚང་མ་གྲ་སྒྲིག་བྱེད་དེ་ཡ། ད་ང་འདུག་ག་ལ་ཁ་ལག་དྲན་ར། འདི་ཚོ་དེ། དེ་ངའི་གདུགས་དཀར། བསྟན་འཛིན་གདུགས་དཀར་དེ། ཨོ་ད་དེ་ས་ང་ཚོ་ནང་མི་ཚང་མ་འཛོམས་ད་དེ། ལོ་3ལ་ད་ཨ་ཅག་ནི་ཡང་ལོ་3། ད་ལོ་དེ། ང་ཚོ་ཨ་ནེ་སླེབས་ཚར་སོང་། ཨོ་ལོ་དངོས་གྲུབ་དེ། དངོས་གྲུབ། དེ། པད་མ་སླེབས་ཚར་དེ་པད་མ། ཡ་ད་ང་ཚོ་དེ། ཧ་དེ་སླེབས་ཚར་ཟེར། ཨ་ནི་དེ་ནས་ཡར་འགྲོ་ན་ཨ་ནི་བོད་པ་ཁྲོམ་ས་རེད་ཤག་ཨ་ནི་ལྟད་མོ་ལྟད་མོ་ཞིག་ར། དེ་ང་ཚོ་གཞིས་ཆགས་གཅིག་པ་ངོ་ཤེས་པ་ཅིག་མཐོང་ས་ཡ། ཡ་ཨ་ནི་ལྟད་མོ་ལྟད་མོ་ཞིག་གོ། ད་ནི་ང་རང་འགྲོ་བྱས་ན་ཨེག་སའི་ཊེཌ་རེད་འདུག་ཁ་ཅིག་ལ་ན་ད་ང་འགྲོ་བྱས་ན་དེ་ཐོག་མ་དང་པོ་སླེབས་ར་ཡ། ཨ་ནི་དཔེ་ཨེག་སའི་ཊེཌ་འདུག་ད་རྡ་རམ་ས་ལ་ལ་ང་ད་ལྟ་བར་དུ་མཐོང་མ་མྱོང་། ང་དང་ངག་དབང་མཚོ་མོ་ར་ཡ། ད་ཐེངས་མ་དང་པོ་སླེབས་ར་ཨ་ནི་དཔེ་སྐྱིད་པོ་འདུག་ཟེར་ལ་ཞུས་ར། ཚང་མ་ལ་ཨ་ནི་ལྟད་མོ་ལྟད་མོ་ཞིག་ར། ཨོ་དེ་གཙུག་ལག་ཁང་དང་གཙུག་ལག་ཁང་གི་འགྲམ་དུ་ར་ང་ཚོ་ཨ་ཅག་དེ། ང་ཚོ་ལ་ཏེ་ས་ཡ་ར། ཨ་ཅག་དེ། ཨ་ཅག་ང་ཚོ་ལ་ལ་ཏིང་ཚོ་ཁོ་རང་པི་ལ་ཏེ་ས་ར་ཅི་ལ་ཨ་ལ་ཡ་གོ། ཧའི་ལ་ཟ། ང་ཚོ་སབ་སི་ཀ་རའི་བར་ཅིག་ཐུག་སྟེ་ཨ་ཅག་ག་ད་ཆི། དགོན་པ་འགྲམ་ཁོ་རང་ལ་ཏིང་འདུག་ཞིམ་བྱས་འདུག་ཨ་ཡང་ཚོ། ཐུགས་རྗེ་གནང་། གོ་ལི་གཅིག་ལ་ད། Like, subscribe, subscribe, comment, share བྱེད་རོགས་གྱིས་ལབ། ཨོ་ཐུགས་རྗེ་གནང་། བའི། ཨ་ཅག་ཡིས་ང་ཚོ་ལ་ཏིང་ཚང་མ་ཕི་རི་ལ་སྤྲད་ས་ཨ་ནི་ཆུ་འདི་ཡིན་ས་ཡིན་གྱི་ཨ་ནི་ཨ་ཅག་ལ་ཨ་ཅག་ཐུགས་རྗེ་གནང་ཨ་ཅག་ད་ཐུགས་རྗེ་གནང་ཨ་ཅག་ལ་ཏིང་ཞིམ་པོ་འདུག་ལ་ཏིང་ཞིམ་པོ་འདུག་ལ། ད་ང་ཚོ་ཉིན་བྱེད་སབ་སི་ཀ་རའི་བར་ཐུག་ས། པར་རྒྱག་ཡིན་ལགས་སོ། ཇུས་གཏོགས་རྐུབ་བཀྱག་སླེབས་ཏེ། ལྟ་ལོ་ཚང་མ་སྟོན་ད་ལྟ་ལོ། ཡ་གནང་མཛད། བཀྲ་ཤིས་བདེ་ལེགས་ལ། རྡ་རམ་ས་ལ་ནས་བཀྲ་ཤིས་བདེ་ལེགས། ལབ་འོ་ན་ཚོ་བཀྲ་ཤིས་བདེ་ལེགས་ལ་ད། ཨ་མི་བདེ་ལ་ད། ཨ་མི་བདེ་ལ་ད། རྡ་རམ་ས་ལ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ལ། ཨ་ལེ། ལགས་སོ་ལན་དེ་ད་ཅི་ངས་ལ་ས་ད་ང་ཚོ་ཁུ་ཡོང་དེ་ལགས་སོ། ད་དེ། ད་དེ་ཨ་མ་དེ། ད་དེ། ད་ང་ཡོད་ཡ་དེ་ལས་དེ་ད་ང་རང་གི་དམག་མི་གཅིག་པ་ཨ་ཅག་ཞིག་རེད། ངའི་ཨ་ཅག་གི་གྲོགས་མོ་རེད་ཡ། ཨ་ཆོས་དབྱངས་ཀྱི་ཁྲོམ་ས་ལ་སླེབས་དེ་ཡ། ཁྲོམ་ས་ལ་ཡ་ཨ་འདྲ་ཅ་ལག་ཡོད་ཡུ་ནིག་དེ་འདྲ་རེད་ཚང་མ་ཡ་སྙིང་རྗེ། ཁྲོམ་ས་ཆུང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 ་དེ་ར། ཅ་ལག་ཚང་མ་ཡུ་ནིག་དེ་རེད་ཚང་མ་ཨ་ཅག་མོ་རང་གི་ལག་པ་གི་ལྷ་སྐྱོར་ཧེན་མེཌ་རེད་ཤི་ཡ། སྙིང་རྗེ་མོ་འདུག་ད་ངས་རྣམ་པ་ཚོ་སྟོན་འོ་ར། གལ་སྲིད་ཁྱོད་རང་རྡ་རམ་ས་ལ་ལ་སླེབས་མཁན་ཡོད་ན། དེ་ད་ I love McLeod ganj ཞིག་ད་དེ་གི་ཨོ་པོ་ཟིཊ་སའིཌ་ལ་འདུག་དེ་ཚོང་ཁང་དོ། ངས་སྟོན་གྱི་ནས་བྱུང་ར་ཚང་མ་ར། ཁྱེད་རང་ཚོ་རྣམ་པ་ཚོ་མིག་ལྟ་ར་ཅ་ལག་ག་རེ་ག་འདུག་ར། ང་དེ་འདྲའི་ལྷག་ཤེས་ཀྱི་མེད་ཡོ། ཡང་ལྷག་ཤེས་ཀྱི་འདི་འདྲ་ན་ལག་པ་ལྷག་ཤེས་ཡག་པོ་འདུག་ཡ། ང་དེ་འདྲའི་བཟོས་ཤེས་ཀྱི་མེད་བ། ངས་སྟོན་འོ་ར་ཚང་མ་ལ། ད་དེ་ངས་སྟོན་འོ་ར། དེ་ཨ་ཆོས་དབྱངས་འདི་རེད། ཨ་ཆོས་དབྱངས་ཡ། ཨ་ནི་ཨ་ཆོས་དབྱངས་ཀྱི་ཁྲོམ་ས། ད་ཅ་ལག་དེ་ནང་ག་རེ་རེད། ཚང་མ་ཀན་པ་ཏི། No, no, no. ཞྭ་མོ་སྙིང་རྗེ་མོ་དེ་འདྲ་བཅངས་བྱས་ཏེ། སྙིང་རྗེ་མོ་དེ་འདྲ་འདུག་ཞྭ་མོ་ཡང་། ཅ་ལག་ཚང་མ་དེ། མ་ཕ་ལར་བི་ཡ་སྙིང་རྗེ་མོ་དེ་འདྲ་འདུག་སྙིང་རྗེ། སོ་ཏྲ་དང་སྙིང་རྗེ་ལ་སོ་ཏྲ། དེ་ནི་ཁོ་རང་གཉིས་ཡོད་ཆེ་དེ་ཞིག་ད་ཁོ་གཉིས་གྲོགས་མོ་རེད། གྲོགས་མོ་མཉམ་དུ་ཐུག་རེད་ད་དེ། ཨ་ཅག་གྲོགས་མོ། ང་ཚོ་ཨ་ཅག་གྲོགས་མོ་རེད། ཧེ་ལོ་ལགས། མ་ཆེ་ཆེ་ཡང་ན་ད་དེ་ཚོ་ད་ཆེ་ཆེ་ཤག་པར་པར་རིམ་དེ་པར་པར་རིམ་དེ། འདི་བེ་པར་པར་གོ་བི་ཁེ་ན་འགྲོ་བར་ད། ཊེ་ལེན་ཅིག་ར་དེ་ང་ནི་ལག་པའི་རྩེད་མོ་ད་ལོ་རྣམ་པ་ཚོ་ངེས་ངེས་ན་ཕེ་རོ་ཆེ་ཅི་མི་ཅི། ད་ག་འདྲས་ཀ་འདི་ལག་པ་ཀུ་ནོ་ཁོ་མོ་རང་ཀ་ལས་རྒྱབ་ཕྱིན་ནས་བཙེམ་ར་བཙེམ་ས་ལག་པ་གི་ལྷ་ར། ཨ་ནི་བཙོང་གོ་རེད། ཉོ་རྒྱུ་དེ་འདྲས་མ་རེད། ཚོང་བ་གཅིག་ནས་གཅིག་ནས་ཡོ། དཔེ་སྙིང་རྗེ་མོ་འདུག་ང་ན་ཡོད་རེད། ཨ་མ་ཀ་ལ་པར་པལ་སྙིང་རྗེ་མོ། ཀ་ལ་པར་པལ་ཉན་མི། ད་ང་ཚོ་ད་གཙུག་ལག་ཁང་ཡོ། འོན་ཏེ་གཙུག་ལག་ཁང་ཀིང་ཀོ་སྐོར་ར་རྒྱག་ག་སླེབས་དེ། ཀིང་ཀོ་ཁ་བྲལ་དོ། ནོར་གི་ཤོ། ཀིང་ཀོ་འགྲོ་དེ། ནོར་གི་ཤོ། ང་ཚོ་ཨ་ནི། ཨ་ནི་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། སུ་ལ་ལ་འོང་ད། ང་ཚོ་སབ་སི་ཀ་རའི་བར་ལ། དེ་ད་ཨ་ནི་ང་ཚོ་ཞོགས་ཀས་སླེབས་ཡ། ང་ཚོ་དང་པོ་སླེབས་ས་དང་པོ་ད་ཨ་ནི་ཞོགས་ཀས་སླེབས་ར་དེ། དེ་ད། ད་ང་ཚོ་སྐོར་ར་རྒྱག་ག་འགྲོ་དོ། ཨ་ནི་ང་ཚོ་ཡུ་ཊུབ་ནང་ཨ་ནི། ཉ་པ་ལ། ཧ་ལོ་ད། བཀྲ་ཤིས་བདེ་ལེགས་ལབ་ད་ཧ་ལོ་ལབ་ན། ཨོ་བཀྲ་ཤིས་བདེ་ལེགས་ད། ཡ། དེ་ཡོད། ད་སྐྱབས་ད་ཁྱེད་ཁྱོད་རང་སྤུ་གུ་ཉག་འདི་ད། དེ་ཡོད། གཙུག་ལག་ཁང་ང་ཚོ། ག་སོ་ཏི་ལེ་ས་སྐོར་ར་རྒྱག་ན་ཨ་མ་ཡོད་རིང་པོ་འདུག་ཡིན་ཞིག་ད་ད་ལྟ་རང་ནང་ནས་ར་ཡ་ཨ་ནི། ཆུ་ཚོད་ཉིན་རེ་གྲོང་ཚོ་ཆུ་ཚོད་ར་ཉག་ས་ཧོ། ཁ་ལག་ཟ་རེ་ཤ་ཤ་ཁ་ལག་ད་ཆུ་ཚོད་རེ་ཤ། ཁ་ལག་ཏོ་ར་ཚང་མ་འདི་རེད། དེ་ཞིག་ར། དེ། ཨ་ཤ། ཆུ་ཚོད་ཟེར་གྱི་རེད། དེ་ཚང་མ་དེ་དེ་དོ། ཡ་ཡ། ཨ་ནི་ད་རིང་བརྙན་ཐུང་ད་རིང་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་།